བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གླང་རུ་ལུང་བསྟན་གྱི་རི་ཟེར་དེ་ལ་ཡང་ང་ཚོ་གནས་སྐོར་འགྲོ་བསྡད་ཡོད། ད་ལྟ་ལམ་ཁ་ཕྱེད་ཀ་སླེབས་སོང་། ཨ་ནི་ད་དུང་ཆུ་ཚོད་ཕྱེད་ཀ་ལྷག་ཞིག་འགྲོ་ཡ་འདུག་ཨ་ནི་གནས་དེ་ཡ་གི་རིའི་རྩེ་མོ་དེ་རེད། གླང་རུ་ལུང་བསྟན། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གླང་རུ་ལུང་བསྟན་ཟེར་ཡ་གི་གནས་འདི་ལ་སླེབས་བསྡད་ཡོད། ད་གླང་རུ་ལུང་བསྟན་གྱི་ཨ་ནི་གནས་བཤད་ཅིག་ཞུས་པ་ཡིན་ན། དེ་ནས་སྤྱིར་བཏང་བོད་ཀྱི་སྔ་རབས་ཀྱི་མཁས་པ་ཕལ་ཆེ་བ་ཅིག་གིས་དེ་ནས་ལི་ཡུལ་ཟེར་ཡ་དང་བལ་ཡུལ་ཟེར་ཡ་ཡུལ་གཉིས་ཡོད་རེད་བ། ད་འདི་ལི་ཡུལ་དང་བལ་ཡུལ་གཅིག་པ་རེད་ཟེར་མཁན་ཁས་ལེན་མཁན་གཅིག་དང་། ཨ་ནི་ལི་ཡུལ་བལ་ཡུལ་ཁ་ཁ་རེད་ཟེར་མཁན་གྱི་ཨ་ནི་མཁས་པ་ཁག་གཉིས་བྱུང་ཡོད་རེད། ད་སྔ་རབས་ཀྱི་མཁས་པ་ཕལ་ཆེ་བ་གཅིག་གིས་ལི་ཡུལ་དང་བལ་ཡུལ་ཟེར་དེ་གཅིག་པ་གཅིག་རྐྱང་ཡིན་པ་ལ་ཁས་བླངས་ནས། ཨ་ནི་ད་ལྟ་གཟུངས་འདུས་ནང་ལ་ཡོད་བསྡད་པའི་གླང་རུ་ལུང་བསྟན་གྱི་མདོ་ཟེར་ཅིག་ཡོད་རེད་བ། ད་འདིའི་མདོ་འདི་ཨ་ནི་མདོ་འདི་གི་ནང་ལོགས་ལ་ད་ལི་ཡུལ་ཟེར་ཅིག་གསུངས་ཡོད་རེད་བ། ད་འདི་བལ་ཡུལ་རེད། ད་ལི་ཡུལ་བལ་ཡུལ་དེ་གཅིག་པ་རེད་ཟེར་ཁས་བླངས་ནས་གླང་རུ་ལུང་བསྟན་གྱི་མདོ་ཡི་ནང་ལོགས་ལ་ད་ལྟ་དེ་ནས་ག་རེ་ཟེར་དགོས་རེད། མཆོད་རྟེན་གོ་མ་ས་ལ་གནྡྷ་ད་རང་བྱུང་ཆེན་པོ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་དེ་ལ་ཡ་ཨ་ནི་མཆོད་རྟེན་གོ་མ་ས་ལ་གནྡྷ་ཞུ་གི་ཡོད་རེད། ཨ་ནི་རི་གླང་རུ་ཟེར་ཡ་དེ་དེ་ནས་སངས་རྒྱས་མདོ་འདིའི་ནང་ལོགས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་ཤཱ་རིའི་བུ་མོའུ་འགལ་བུ་ལ་སོགས་པ་སྟོན་པ་འཁོར་དང་བཅས་པ་རྫུ་འཕྲུལ་གྱིས་ནམ་མཁའ་ལ་ཡར་འཕུར་བྱས་ནས། ཨ་ནི་རྒྱ་གར་གྱི་ད་ལྟ་རྒྱལ་པོ་ཁབ་ཡོད་བ། རྒྱལ་པོ་ཁབ་ནས་ཚུར་རྫུ་འཕྲུལ་གྱིས་ནམ་མཁའ་ལ་ཚུར་འཕུར་ནས་ཨ་ནི་རི་འདི་གི་རྩེ་མོ་ལ་བཞུགས་པ་རེད། ད་གླང་རུ་ལུང་བསྟན་གྱི་མདོ་ལྟར་དུ་བྱས་ནས་ཞུས་པ་ཡིན་ན་འདི་རེད་ད། ཨ་ནི་ད་འདི་རི་རྩེ་ལ་ཡར་བཞུགས་ནས་དེ་ནས་གླང་རུ་ཟེར་དེ་རི་འདི་གི་མིང་རེད། རི་འདི་གི་བཟོ་ལྟ་དང་དབྱིབས་འདི་གླང་གོག་གི་རྭ་ཅོ་ནང་བཞིན་ཡོད་པ་ཡིན་ཙང་གླང་རུ། རི་གླང་རུ། ལུང་བསྟན་ཟེར་དུས་ཙམ་པ་ལ་རི་འདི་གི་རྩེ་ལ་ཡང་སངས་རྒྱས་འཁོར་དང་བཅས་པ་བཞུགས་ནས་ཨ་ནི་མཆོད་རྟེན་ཆེན་མོ། མཆོད་རྟེན་གོ་མ་ས་ལ་གནྡྷ་ཟེར་ཡ་འདི་འདས་པའི་སངས་རྒྱས་འདི་ཚོ་ཡང་བྱིན་གྱིས་བརླབས་ཡོད་པ། ད་ལྟ་བའི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་ཡང་ད་ངས་བྱིན་གྱིས་བརླབས་ཀྱི་ཡིན་ཟེར་ཡ་འདྲ་པོ་དང་། མ་འོངས་པ་སངས་རྒྱས་1002་བྱུང་གི་རེད། དེ་ལ་སོགས་པ་སངས་རྒྱས་ཐམས་ཅད་ཀྱིས་ཀྱང་ཨ་ནི་མཆོད་རྟེན་གོ་མ་ས་ལ་དེ་ལ་ཡང་བྱིན་གྱིས་བརླབས་པར་འགྱུར་བ་རེད་ལ་སོགས་པའི་གི་ཨ་ནི་ལུང་བསྟན་ཆ་ཚང་གནང་བ་ཡིན་ཙང་གླང་རུ་ལུང་བསྟན་ཟེར་གྱི་ཨ་ནི་ཐ་སྙད་དེ་འདི་འདྲས་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་རུ་ལུང་བསྟན་གྱི་མདོ་གསུངས་ས་གི་གནས་འདི་ཡང་ཨ་ནི་ད་ལྟ་རི་འདི་གི་རྩེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་ཁྲི། མདོ་འདི་ཡར་བརྩེགས་བཞག་པའི་གི་བཞུགས་ཁྲི་བྱས་པ་རེད། འདི་བཞུགས་ཁྲི་འདི་སྒང་ལ་ཡར་བཞུགས་ནས་མདོ་འདི་གསུངས་པ་རེད། ད་འདི་གསུངས་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་གླང་རུ་ལུང་བསྟན་གྱི་མདོ་གཞི་བཞག་བྱས་ནས་སྐད་ཆ་བཤད་པ་ཡིན་ན། ད་འདི་རི་འདི་སངས་རྒྱས་བཅོམ་ལྡན་འདས་བཞུགས་ས་གི་བཞུགས་ཁྲི། སངས་རྒྱས་འཁོར་དང་བཅས་པ་བཞུགས་ས་གི་གནས་དེ་ད་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་གསུངས་ཡོད་རེད། ད་ཡིན་ན་ཡང་ཨ་ནི་ཕྱི་རབས་ཀྱི་མཁས་པ་ཕལ་ཆེ་བ་དང་དེའི་ནང་ནས་དེ་ནས་ད་ལྟ་ག་རེ་ཟེར་དགོས་རེད། ཀུན་མཁྱེན་སི་ཏུ་པཎ་ཆེན་བལ་ཡུལ་ལ་ཕེབས། ཐེངས་དང་པོ་ཕེབས་པའི་སྐབས་སུ་ལ་དེ་ནས་ག་རེ་ཟེར་དགོས་རེད། རང་བྱུང་མཆོད་རྟེན་ཆེན་མོ་གི་ལོ་རྒྱུས་བྱས་ནས་ད་འདི་ལ་ཡང་རང་བྱུང་སྔོན་རབས་ཀྱི་མདོ་ཞུ་གི་ཡོད་རེད། རྒྱ་གར་སྐད་ལ་ཡང་སྭ་ཡམ་བུ་པུ་རཱ་ཎ། སྭ་ཡམ་བུ་པུ་རཱ་ཎ། འོ་ད་འདི་གི་ཨ་ནི་རྒྱ་གར་གྱི་རྒྱ་དཔེ་འདི་སི་ཏུ་པཎ་ཆེན་གྱི་ཕྱག་ལ་འབྱོར་ནས། དེ་ནས་ཐེངས་མ་དང་པོ་ཕེབས་པའི་སྐབས་སུ་ལ་ཡང་ཨ་ནི་རྒྱ་དཔེ་འདི་མ་དག་པ་ཅིག་འབྱོར་བ་རེད། དེ་ནས་འདི་ལམ་སང་མ་བསྒྱུར་བ་བྱས་རྗེས་མ་དཔེ་དག་པ་ཅིག་བྱུང་བ་ཡིན་ན་འདི་བསྒྱུར་གྱི་ཡིན་གསུངས་བྱས་ནས་ཐེངས་མ་གཉིས་པ་ཕེབས་པའི་སྐབས་སུ་ལ་དེ་ནས་ད་ལྟ་རང་བྱུང་སྔོན་རབས་ཀྱི་མདོ་རྒྱ་དཔེ་དག་པ་འདི་ཕྱག་ལ་འབྱོར་བ་རེད། འདི་འབྱོར་ནས་འདི་བོད་ཀྱི་སྐད་ལ་ཡང་དེ་ནས་བསྒྱུར་གནང་བ་རེད། འདི་བསྒྱུར་དུས་ཙམ་པ་ལ་ད་འདི་རང་བྱུང་སྔོན་རབས་ཀྱི་མདོ་གཞི་བཞག་བྱས་ནས་སྐད་ཆ་བཤད་པའི་སྐབས་སུ་ལ། དེ་ནས་རང་བྱུང་སྔོན་རབས་ཀྱི་མདོ་འདི་ཡི་ནང་ལོགས་ལ་ཡང་། དེ་ནས་ག་རེ་ཟེར་དགོས་རེད། སངས་རྒྱས་འཁོར་དང་བཅས་པ་དེ་ནས་བལ་ཡུལ་ལ་ཕེབས་པའི་གི་རྫུ་འཕྲུལ་གྱི་སྟབས་ཀྱིས་ད་བལ་ཡུལ་ལ་ཕེབས་པའི་གི་ཚུལ་འདི་འདི་ནང་ལོགས་ལ་གསུངས་ཡོད། འདི་ནང་ལོགས་ལ་ཡང་གསུངས་ཡོད་རེད། ད་འདི་ནང་ལ་གསུངས་དུས་ག་འདྲ་གསུངས་པ་རེད་ཟེར་ན། རི་གླང་རུ་ཞེས་བྱ་བའི་རང་བྱུང་གི་མཆོད་རྟེན། རང་བྱུང་གི་མཆོད་རྟེན་གྱི་རྗེ་བོ་དམ་པའི་ནུབ་ལོགས་ཀྱི་འབྱུང་མེད་རྩེ་མོར་བཞུགས་སོ་ཟེར་ཚིག་ཅིག་ཐོན་གྱི་ཡོད་རེད། འདིའི་ཚིག་འདི་ཐོན་དུས་ཙམ་པ་ལ་ད་རང་བྱུང་སྔོན་རབས་ཀྱི་མདོ་འདིའི་ནང་ལོགས་ལ་ཡང་སངས་རྒྱས་འཁོར་དང་བཅས་པ་གང་ལྟར་བལ་ཡུལ་ལ་ཕེབས་ནས་རང་བྱུང་མཆོད་རྟེན་ཆེན་མོ་རྒྱབ་ལོགས་ཀྱི་དེ་ནས་རང་བྱུང་མཆོད་རྟེན་ཆེན་མོ་རྒྱབ་ལོགས་ཟེར་དུས་ནུབ་ཀྱི་ཕྱོགས་ལ་འཁེལ་གྱི་ཡོད་རེད་བ། དེ་ནུབ་ཀྱི་ཕྱོགས་ཀྱི་རིའི་རྩེ་མོ་ཅིག་ལ་བཞུགས་པ་རེད་ཟེར་དུས་ཙམ་པ་ལ་ད་ཕལ་ཆེར་ཨ་ནི་རི་འདི་རང་ལ་ཡང་ད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་གླང་རུ་ལུང་བསྟན་གྱི་མདོ་དང་རང་བྱུང་སྔོན་རབས་ཀྱི་མདོ་གཉིས་ཀའི་ནང་ལོགས་ལ། མདོར་ན་སངས་རྒྱས་འཁོར་དང་བཅས་པ་ཨ་ནི་རི་འདི་ལ་ཡང་ཕེབས་པ་འདི་རྩོད་པ་མེད་པ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ས་བཅད་བྱེད་དགོས་འདི་ག་རེ་རེད་ཟེར་ན། རང་བྱུང་སྔོན་རབས་མདོ་གཞི་བཞག་བྱས་ནས་སྐད་ཆ་བཤད་པའི་སྐབས་སུ་ལ། དེ་ནས་སྦས་ཡུལ་དང་ལི་ཡུལ་ཟེར་ཡ་དེ་ཁ་ཁ་ཡིན་པ་རེད། སྦས་ཡུལ་དང་ལི་ཡུལ་ཟེར་ཡ་དེ་ཁ་ཁ་ཡིན་པ་རེད། ལི་ཡུལ་ཟེར་ཡ་དེ་དེ་ནས་བོད་སྐད་རེད་བ། ད་ལི་ཡུལ་ཟེར་དེ་བོད་སྐད་ཡིན་དུས་ཙམ་པ་ལ་འདི་ཁ་སོ་གི་རེད། ཁ་ས། ལི་ཡུལ་དེ་སྤྱིར་བཏང་ང་ཚོ་ད་ལྟ་དུས་འཁོར་གྱི་ནང་ལོགས་ལ་ཡུལ་དྲུག་ཟེར་ཅིག་གསུངས་ཡོད་རེད་བ། ཡུལ་དྲུག་གི་ནང་ནས་དེ་ནི་ལི་ཡུལ་ཟེར་ཅིག་བྱུང་ཡོད་རེད། དེ་ཡི་ལི་ཡུལ་དེ་ཨ་ནི་ས་ཆ་ག་བ་ལ་ཡོད་རེད་བཤད་པའི་སྐབས་སུ་ལ། བོད་དང་དེ་ནི་རྒྱ་ནག་གི་མཚམས་ལ་ཡོད་པ་དང་། དེང་སང་འདྲ་བོ་ཡིན་ན་བོད་མཚོ་སྔོན་ཞིང་ཆེན་གྱི་བྱང་རྒྱབ་དང་། དེ་ནས་ཨབ་གྷ་ནི་སི་ཐན་ལ་སོགས་པ་འདི་གི་མཐའ་མཚམས་ལ་ཡོད་རེད། འདི་རྒྱ་ནག་སྐད་དུ་འདི་ལུང་པ་འདི་ལི་ཡུལ་ཟེར་འདི་རྒྱ་ནག་སྐད་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཤིན་ཅང་རེད་བ། དེ་ནས་དབྱིན་ཇི་སྐད་ལ་ཡིན་ན་ཏུར་ཀི་སི་ཐན་ཟེར་གྱི་ཡོད་རེད་བ། འོ་ད་འདི་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་ལི་ཡུལ་འདི་སྦས་ཡུལ་མ་རེད་བྱས་ནས་འོ་འདི་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལི་ཡུལ་འདི་སྦས་ཡུལ་མིན་ན། དེ་ནས་ད་ལྟ་གླང་རུ་ལུང་བསྟན་གྱི་མདོ་ཟེར་དེ་ཡང་དེ་ནས་ད་ལྟ་སྦས་ཡུལ་ལུང་བསྟན་པའི་མདོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་སྦས་ཡུལ་ད་ལུང་གིས་ཟིན་པ་འདི་ག་རེ་ཟེར་ན། དེ་ནས་ད་ལྟ་རང་བྱུང་སྔོན་རབས་ཀྱི་མདོ་ཟེར་གྱི་ཡོད་རེད་བ། རང་བྱུང་སྔོན་རབས་ཀྱི་མདོ་སི་ཏུ་པཎ་ཆེན་གྱིས་བསྒྱུར་བཞག་རྒྱུ་དེའི་ནང་ལོགས་ལ་ཨ་ནི་གསལ་པོ་བྱས་ནས་གསུངས་ཀྱི་ཡོད་རེད། ད་འདི་ཞུ་གི་ཡོད་རེད། ད་ཡིན་ན་ཡང་འཁྲུལ་གཞི་གཅིག་ཡོད་རེད། ད་འཁྲུལ་གཞི་གཅིག་ག་རེ་ཡོད་རེད་ཟེར་ན། དེ་ནས་མཁས་པ་སྔ་མ་ཚོ་གིས་ལི་ཡུལ་སྦས་ཡུལ་གཅིག་པ་ཡིན་པ་ཁས་ལེན་དགོས་ཡ་གི་དང་། ལི་ཡུལ་སྦས་ཡུལ་འདི་གཅིག་པ་རེད་ཟེར་ནས་འགྲེལ་བཤད་སྐྱོན་དགོས་ཡ་འདི་གནད་འགག་འདི་ག་རེ་ལ་ཐུག་པ་རེད་ཟེར་ན། ཤིན་ཅང་གི་ལུང་པ་འདི་ཡང་ཐོག་མར་ཨ་ནི་སངས་རྒྱས་ཕེབས་པའི་སྐབས་སུ་ལ་འདི་ཡང་མཚོ་ཡོད་པ། དེ་ནས་མཚོ་འདི་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་གིས། གཙོ་བོ་ཤཱ་རིའི་བུ་རེད་ཤག་ཤཱ་རིའི་བུ་ལ་སོགས་པ་ཁོང་ཚོ་གིས་ཨ་ནི་མཚོ་འདི་ཕར་ཨ་ནི་ཕར་བསྒྲལ་བྱས་ནས་ཨ་ནི་མཚོ་ཆ་ཚང་སྐམ་པར་བྱས་པ་རེད་ཟེར་གི་གླང་རུ་ལུང་བསྟན་མདོ་ནང་ལ་དེ་འདྲ་གསུང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ང་ཚོ་སྦས་ཡུལ་གྱི་ལོ་རྒྱུས་འདི་ཡང་གཅིག་པ་གཅིག་རྐྱང་ཨ་ནི་འཇམ་པའི་དབྱངས་ཀྱིས་རལ་གྲི་ཁ་སོགས་རེ་མཚོ་དེ་གཤགས་བྱས་ནས་ཨ་ནི་ཡུལ་འདི་བྱུང་བ་རེད་ཟེར་ཅིག་དེ་གི་གནས་ཚུལ་འདི་ཡང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ནས་རི་གླང་རུ་ཟེར་ཡ་གི་རི་གླང་རུ་ཟེར་ཡ་གི་ཐ་སྙད་འདི་ཡང་རང་བྱུང་སྔོན་རབས་ཀྱི་མདོ་ནང་ལ་བྱུང་ཡོད་རེད། རང་བྱུང་སྔོན་རབས་ཀྱི་མདོ་ཡི་ནང་ལོགས་ལ་རི་གླང་རུ་ཟེར་ཡ་དེ་ད་ལྟ་གི་རི་འདི་རི་ལ་གོ་གི་ཡོད་མ་རེད། ག་རེ་ཟེར་ན་རི་གླང་རུ་ཟེར་ཡ་དེ་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་ས་གི་རི་ཁོ་རང་ལ་ཨ་ནི་རི་གླང་རུ་མིང་འབོད་ཀྱི་ཡོད་རེད་ཟེར། འདི་ད་རང་བྱུང་སྔོན་རབས་ཀྱི་མདོ་ནང་ལ་གསལ་པོ་གསལ་རྐྱང་གསུངས་ཡོད་རེད། དཔེར་ན་ད་ལྟ་ཁ་སོགས་རེད། རང་བྱུང་སྔོན་རབས་ཀྱི་མདོ་གི་མགོ་དང་མཇུག་ལ་ཡ་ཨ་ནི་པཎྜི་ཏ་དེ་ཚོ་གིས་ཕྱོགས་སྒྲིག་བྱས་བཞག་པའི་ཚིགས་བཅད་ཅིག་ཡོད་རེད། འདི་ནང་ལ་ག་རེ་གསུང་གི་རེད་ཟེར་ན། གླང་རུ་ཞེས་བྱའི་རི་བོ་ནི། ནེ་པ་ལ་ཡི་ཡུལ་དུ་ཡོད། འདི་ནི་དུས་ཀྱི་ཁྱད་པར་གྱིས། མིང་གི་རབ་དབྱེ་ཐ་དད་དེ། རྫོགས་ལྡན་དུས་སུ་པདྨའི་རི། གསུམ་ལྡན་དུས་སུ་ཨ་ནི་རྡོ་རྗེ་བརྩེགས། གཉིས་ལྡན་ལ་ནི་གླང་རུ་རི། རྩོད་དུས་རི་བོ་གླང་ཆུ་མགོ། ད་མདོར་ན་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། རི་གླང་རུ་ཟེར་དེ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་ཡོད་ས་ཁོ་རང་རི་ཅིག་ཡོད་རེད་པ། འདི་རི་ལ་ཡ་ཨ་ནི་རི་གླང་རུ་ལབ་ཀྱི་ཡོད་རེད། དཔེར་ན་ཨ་ནི་བསྐལ་པ་རྫོགས་ལྡན། གསུམ་ལྡན། གཉིས་ལྡན། རྩོད་ལྡན་གྱི་དུས་ལ་དེ་ནི་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་ས་ཀྱི་རི་དེ་ལ་ཡང་མིང་ཁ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 ་ཆགས་ཡོད་རེད། དཔེར་ན་ཨ་ནི་བསྐལ་པ་རྫོགས་ལྡན་གྱི་སྐབས་སུ་ཡིན་ན་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་ས་ཀྱི་རི་དེ་དང་པོ་འཕགས་པ་ཤིང་ཀུན་གྱི་རང་བྱུང་གི་ཤེལ་གྱི་མཆོད་རྟེན་དེ་མེ་ཏོག་པདྨའི་གི་སྒང་ལ་ཡོད་རེད་ཟེར་གྱི་ཡོད་རེད་བ། ཨ་ནི་ཕྱིས་སུ་དེ་ནས་མེ་ཏོག་པདྨ་གི་ཁ་སོ་གི་རེད། མེ་ཏོག་པདྨ་དེ་ཁོ་རི་ལ་ཡང་གནས་བསྒྱུར་ནས་ཨ་ནི་པདྨའི་གི་རི་ཆགས་པ་ཡིན་ཙང་བསྐལ་པ་རྫོགས་ལྡན་གྱི་དུས་ལ་དེ་ནི་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་ས་ཀྱི་རི་དེ་ལ་ཡང་པདྨའི་རི་ཟེར་གྱི་ཡོད་རེད། དེ་ནས་གསུམ་ལྡན་གྱི་དུས་སུ་ལ། དེ་ནས་འཕགས་པ་ཤིང་ཀུན་གྱི་རི་དེ་གི་མིང་དེ་ལ་མིང་བསྒྱུར་བྱས་ནས་རྡོ་རྗེ་གི་རི་རེད་བ། རྡོ་རྗེ་བརྩེགས་པའི་རི། འོ་དེ་འདྲས་མིང་བསྒྱུར་གྱི་ཡོད་རེད། ཨ་ནི་བསྐལ་པ་གཉིས་ལྡན་གྱི་དུས་སུ་ལ། དེ་ནས་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་ས་ཀྱི་རི་དེ་གི་མིང་ལ་ཨ་ནི་གླང་རུ་རི། གླང་རུ་རི་འབོད་ཀྱི་ཡོད་རེད། དེ་ནས་རྩོད་དུས་སྙིགས་མ་གི་སྐབས་སུ་ལ། དེ་ནས་ཁ་སོར་འཕགས་པ་ཤིང་ཀུན་མཆོད་རྟེན་ཡོད་ཀྱི་རི་འདི་ལ་རི་བོ་གླང་ཆུ་བྱས་ནས་ཨ་ནི་མིང་དེ་འདྲས་ཁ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 ་ཆགས་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་ཙམ་པ་མདོ་འདིའི་ནང་ལོགས་ལ་ཡང་རི་གླང་རུ་ཟེར་གྱི་མིང་ཐོན་གྱི་ཡོད་དུས་ཙམ་པ་ལ་ཨ་ནི་རི་གླང་རུ་ཟེར་དེ་ནམ་རྒྱུན་ཡོངས་གྲགས་ཁོ་རང་ལ་གཟུངས་བསྡུས་ནང་ལོགས་ལ་ཨ་ནི་མདོ་གི་མཚན་བྱང་ཁོ་རང་ལ་གླང་རུ་ལུང་བསྟན་ཟེར་དེ་ཡོད་དུས་ཙམ་པ་ལ་ཨ་ནི་གླང་རུ་ཟེར་གྱི་མིང་དེ་མཐོང་པ་ཙམ་གྱིས་ལམ་སང་ང་ཚོ་འཁྲུལ་ཆོག་ཆོག་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རི་གླང་རུ་ཟེར་དེ། ཨ་ནི་ཁ་སོ་རེད། གླང་རུ་ལུང་བསྟན་གྱི་མདོ་འདི་ནང་ལ་གསུངས་བཞག་པ་འདི་ག་རང་ལ་ངོས་འཛིན་བྱས་ནས་ཨ་ནི་ལི་ཡུལ་སྦས་ཡུལ་གཅིག་པ་ཡིན་པ་ཁས་ལེན་ནས་འོ་ད་དེ་འདྲ་ཞིག་འགྲེལ་བཤད་སྐྱོན་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་རང་བྱུང་སྔོན་རབས་ཀྱི་མདོ་གཞི་བཞག་བྱས་པ་ཡིན་ན་ཨ་ནི་ལི་ཡུལ་དང་སྦས་ཡུལ་གཉིས་དེ་རྦད་དེ་ཁ་ཁ་ཡིན་པ། ཨ་ནི་མཆོད་རྟེན་གོ་མ་ས་ལ་གནྡྷ་ཟེར་ད་མང་ཆེ་མཁས་པ་མང་ཆེ་འདི་འགྲེལ་བཤད་སྐྱོན་གྱི་ཡོད་རེད། རང་བྱུང་མཆོད་རྟེན་ཆེན་པོ་འདི་མཆོད་རྟེན་གོ་མ་ས་ལ་གནྡྷ། ད་ལྟ་གླང་རི་ལུང་བསྟན་གྱི་མདོ་ནང་གསུངས་བཞག་པའི་མཆོད་རྟེན་གོ་མ་ས་ལ་གནྡྷ་འདི་རེད་ཟེར་འགྲེལ་བཤད་ཡོད་མཁན་དཔེ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་རང་བྱུང་སྔོན་རབས་ཀྱི་མདོ་གཞི་བཞག་བྱས་པ་ཡིན་ན་འདི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་འདི་ང་ཚོས་མཁྱེན་དགོས་ཡ་གི་གནས་ཚུལ་ཅིག་རེད་ཤག་ད་འོ་ན། དེ་ནས་ད་རང་བྱུང་སྔོན་རབས་ཀྱི་མདོ་གཞི་བཞག་བྱས་སྐད་ཆ་བཤད་པ་ཡིན་ན་ཡང་ད་རི་འདི། སངས་རྒྱས་བཞུགས་ས་གི་རི། སངས་རྒྱས་བཞུགས་ས་གི་ད་ག་སོགས་པ་རེད། བཞུགས་ཁྲི་འདི་རང་བརྩི་གི་ཡོད། ད་འདི་མདོ་གཉིས་ཀ་ནང་ལོགས་ལ་ཐོན་གྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཕྱི་རབས་ཀྱི་མཁས་པ་ཞིབ་འཇུག་གནང་མཁན་གྱི་མཁས་པ་ཕལ་ཆེ་བ་གིས་ད་ག་རེ་གསུངས་ཡོད་ཟེར་ན། ཕྱི་རབས་ཀྱི་མཁས་པ་ཕལ་ཆེ་བ་གིས་ད་འདི་རི་འདི་གླང་རུའི་ལུང་བསྟན་དེ་གསུངས་པའི་གི་ཨ་ནི་རི་འདི་མ་རེད། ད་འོ་ན་འདི་རི་འདི་ག་རེ་རེད་ཟེར་དུས་ཙམ་པ་ལ། དེ་ནས་རི་འདི་གི་རྩེ་ལ་ད་ལྟ་རྡོ་ཡི་བཞུགས་ཁྲི་ཞིག་ཡོད་རེད། རྡོ་ཡི་བཞུགས་ཁྲི་གི་སྒང་ལ་ད་ལྟ་མཆོད་རྟེན་བརྒྱབ་བཞག་རེད། ད་ལྟ་མཆོད་རྟེན་བརྒྱབ་བཞག་རེད། ད་ཁ་ཤས་ཅིག་གིས་ཨ་ནི་འདི་མཆོད་རྟེན་འདི་ཨ་ནི་ག་སོགས་པ་རེད། གླང་རུ་ལུང་བསྟན་གྱི་མདོ་ནང་ལ་གསུངས་པའི་འོད་སྲུང་གི་མཆོད་རྟེན་འདི་རེད་ཟེར་མཁན་འདི་འདྲའི་ཡང་ཁ་ཤས་བྱུང་ཡོད་ས་རེད། ཡིན་ན་འདི་རྩ་བ་ཉིད་ནས་མ་རེད་གསུང་གི་འདུག་ད་ད་ལྟ་ག་སོགས་པ་རེད། སངས་རྒྱས་ཀྱི་བཞུགས་ཁྲི་ཟེར་གྱི་ཡོད་རེད་བ། རྡོ་བརྩིགས་བཞག་པའི་བཞུགས་ཁྲི་སྔོན་མ་དེ་འདྲ་ཡོད་ཡིན་ས་རེད། ཕྱིས་སུ་དེ་ནས་ད་ལྟ་སྒྲ་གར་ཆོས་ཀྱི་དབང་ཕྱུག་ཁོང་རྣམ་པ་ཕེབས་པའི་སྐབས་སུ་ལ་འདིའི་མཆོད་རྟེན་འདི་ཡོད་ཡིན་ས་འདུག་བ། ཨ་ནི་སི་ཏུ་པཎ་ཆེན་ཁོང་རྣམ་པ་ཕེབས་པའི་སྐབས་སུ་དང་སི་ཏུ་པཎ་ཆེན་གྱི་སློབ་མ་སྐུ་ག་སོགས་རེད། ཁམས་སྤྲུལ་རིན་པོ་ཆེ་ཨ་ནི་ཁོང་གིས་སྦས་ཡུལ་གྱི་གནས་བཤད་བྱས་ཡོད་རེད། དེའི་ནང་ལོགས་ལ་དེ་ནས་འདི་ལ་ཡང་མཆོད་རྟེན་ཡོད་པའི་སྐོར་རྩ་བ་ཉིད་ནས་གསུངས་མི་འདུག་རྡོ་ཡི་བཞུགས་ཁྲི་འདུག་རྡོ་ཡི་བཞུགས་ཁྲི་གི་མདུན་ལ་ཡང་ད་དུང་ཨ་ནི་རྡོ་ཡི་སྟེགས་ཅིག་འདུག་དེའི་རྡོ་ཡི་སྟེགས་དེ་ལ་ཨ་ནི་ཁོ་རང་ཚོ་ནེ་ཝར་གྱི་མི་དེ་ཚོ་གིས་དེ་ནས་ག་རེ་བཤད་ཀྱི་འདུག་ཟེར་ན། ཁོ་ཚོ་མི་ཤི་ཚར་བའི་རྗེས་ལ་རོ་བསྲེགས། རོ་བསྲེགས་ཚར་ནས་ཨ་ནི་དཔེར་ན་མི་དེ་གི་རུས་པ་དང་ཐོད་པ་དང་དེ་ཚོ་རུས་པ་དུམ་བུ་དེ་ཨ་ནི་མར་དེའི་རྡོ་སྟེགས་ཀྱི་སྒང་ལ་ཕར་བརྡུངས། ཐལ་བ་བཟོས། ཨ་ནི་དེའི་ནམ་མཁའ་ལ་འདུག་སེ་འཕྱར་བའི་སྐབས་སུ་ལ་ཨ་ནི་ཐལ་བ་དེ་ཡར་ཨ་ནི་ནམ་མཁའ་ལ་ཡར་འཕུར་ན། ཨ་ནི་མི་དེ་མཐོ་རིས་ཐོབ་པ་རེད། ཐལ་བ་དེ་འདུག་ཟེར་ནས་མར་ས་ལ་ཡར་མར་འགྲོ་གི་འདུག་ན་ཨ་ནི་མི་དེ་ངན་སོང་དུ་འགྲོ་བ་རེད་ཟེར་འདི་འདྲའི་བརྩི་སྲོལ་ཡོད་རེད། ད་ལྟ་འདི་ད་ལྟ་མཆོད་རྟེན་གྱི་ཤར་ཕྱོགས་ཏག་ཏག་མདུན་དེ་ལ་དེང་སང་ཡང་ན་གླང་གོག་གི་སྣ་འདྲ་བ་ཅིག་བརྩི་གི་འདུག་ཨ། གླང་ཆེན་གྱི་སྣ་ཡིན་ན་ཅིག་ཟེར་རེད་ཟེར། འོ་ད་འདི་འདི་ཡིན་པ་འདྲ། འདི་རེད། དེ་ཡིན་དུས་ཙམ་པ་ལ། དེ་ནས་འོ་ན་འདི་མཆོད་རྟེན་འདི་ག་དུས་བཟོས་པ་རེད་ཟེར་དུས་སྒྲ་གར་ཆོས་ཀྱི་དབང་ཕྱུག་གི་མཆོད་རྟེན་འདི་ཕྱིས་སུ་དེ་ནས་ནེ་ཝ་རི་མི་གཅིག་གིས་བལ་པོ་མི་གཅིག་གིས་བཞེངས་པ་རེད། ད་ལྟ་ད་མཆོད་རྟེན་འདི་ཏག་ཏག་ད་ལྟ་སངས་རྒྱས་ཀྱི་བཞུགས་ཁྲི་རེད་ཟེར་ཡ་གི་འདི་སྒང་ཏག་ཏག་བཞེངས་བཞག་ཡོད་རེད། འདི་ནེ་པ་ཕྱིས་སུ་ཨ་ནི་བལ་པོ་མི་གཅིག་གིས་ཨ་ནི་བཞེངས་པ་རེད། འདི་གསུངས་ཡོད། ད་འོ་ན་འདི་རི་འདི་ད་ག་རེ་རེད་ཟེར་ན། དེ་ནས་ད་ལྟ་ག་སོགས་རེད། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གནས། རྒྱ་གར་ལ་ཡིན་ན་ད་རི་བོ་འབིགས་བྱེད་ཟེར་གྱི་ཡོད་རེད་བ། ད་ལྟ་ང་ཚོའི་གསང་སྔགས་ནང་ལོགས་ལ་ད་དཔལ་གྱི་རི་13་ཡོད་རེད། དཔལ་གྱི་རི་13་གྱི་ནང་ནས་ཨ་ནི་རི་བོ་འབིགས་བྱེད་ཟེར་ཏེ་རི་བོ་འབིགས་བྱེད་ངོ་མ་འདི་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་འདྲ། དེ་ནས་ད་འདི་མགོན་པོ་ཀླུ་སྒྲུབ་ཕྱིས་སུ་བལ་ཡུལ་ལ་ཕེབས། ཨ་ནི་ད་ལྟ་བལ་ཡུལ་ལ་ཡུན་རིང་པོ་བཞུགས། མགོན་པོ་ཀླུ་སྒྲུབ་ཀྱི་གཟིམ་ཕུག་གཟིམ་ས་གི་བྲག་ཕུག་ཟེར་ད་ད་ལྟ་རི་འདི་གི་སྐེད་པ་དེ་ལ་ཡོད་རེད། དེ་ནས་ཙམ་པ་དེ་མགོན་པོ་ཀླུ་སྒྲུབ་ད་ཡུན་རིང་པོ་དེ་ལ་བཞུགས་པ་ཡིན་ཙང་དེ་རི་གི་མིང་ཁོ་རང་ལ་དེ་ནས་ད་ལྟ་ཀླུ་སྒྲུབ་ཀྱི་རི་ཟེར་བྱས་མིང་ཆགས་བསྡད་ཡོད་རེད། རེད་བ། ནེ་པ་ལི་སྐད་ལ་ནཱ་གར་ཇུ་ན་སི། ཤི་བ་པུ་རི་ནཱ་གར་ཇུ་ན་སི་ལབ་དུས་ཙམ་པ་ལ་ཀླུ་སྒྲུབ་ཀྱི་རི་ཟེར་མིང་ཆགས་ཏེ་མིང་ད་ག་རང་ཀླུ་སྒྲུབ་ཀྱི་མཚན་ཐོགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་ད་འདི་རི་འདི་རི་བོ་འབིགས་བྱེད་དང་བྱིན་རླབས་མཉམ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་བོད་པ་བླ་མ་ཨ་ནི་གནས་ཞིབ་འཇུག་བྱེད་མཁན་ཕལ་ཆེ་བ་ཞིག་གིས་འདི་ལ་རི་བོ་འབིགས་བྱེད་རེད་ད། ད་གླང་རུ་ལུང་བསྟན་གྱི་རི་གླང་རུ་ཟེར་ཏེ་སྐད་ཆ་མིན་པ་འདི་རི་བོ་འབིགས་བྱེད། རི་བོ་འབིགས་བྱེད་དང་བྱིན་རླབས་མཉམ་པ་ཡིན་ཙང་རི་བོ་འབིགས་བྱེད། མགོན་པོ་ཀླུ་སྒྲུབ་ཡུན་རིང་པོ་བཞུགས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་ལ་ཀླུ་སྒྲུབ་ཀྱི་རི། འོ་དེ་འདྲས་སུ་འགྲེལ་བཤད་སྐྱོན་གནང་གི་ཡོད་རེད། དེ་ནས་ད་ལྟ་རི་འདི་གི་མིང་ལ་བལ་པོ་སྐད་ལ་ཛ་མ་ཛ་མ་ཙོག་ཟེར་འདུག་ཨ། ཛ་མ་ཙོག་ཡིན་ན་ཅིག་ཟེར་འདུག་ཨ། དེ་ནས་ད་རི་འདི་གི་རྩེ་ལ་མཇལ་གཙོ་བོ་དེ་འདི་རང་རེད། སངས་རྒྱས་ཀྱི་རྡོ་ཡིས་བརྩིགས་པའི་བཞུགས་ཁྲི་དེ་བྱས། རེད་བ། དེ་ནས་ག་སོགས་རེད། རི་འདི་གི་སྐེད་པ་དེ་ལ་རི་སྐེད་པ་དེ་ལ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་བྲག་ཕུག་དཔེ་ཉམས་དགའ་བ་ཅིག་ཡོད་རེད། བྲག་ཕུག་འདིའི་ནང་ལོགས་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ང་ཚོ་མིའི་ཚད་བྱས་པ་གཅིག་དང་དེ་གི་གཡོན་གྱི་ཕྱོགས་ལ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་འདྲ་དང་བཅས་པ་ཆ་ཚང་བཞུགས་པའི་འདི་རི་སྐེད་པ་ལ་ཡོད་རེད། དེ་ནས་འདི་ནས་མར་ཕེབས་པའི་སྐབས་སུ་ལ། དེ་ནས་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་མ་ཧེ་སངས་རྒྱས་པའི་ཤུལ་ཟེར་འདི་གི་བྲག་ཕུག་ཅིག་ཡོད་རེད། ད་འདི་ནས་མར་ཕེབས་པའི་སྐབས་སུ་ལ་ནི་མགོན་པོ་སློབ་དཔོན་དབྱིག་གཉེན་ཆེན་པོ་བཞུགས་ས་གི་སློབ་དཔོན་དབྱིག་གཉེན་གྱི་གཟིམ་ཕུག་ཟེར་ཞིག་ཨ་ནི་བྲག་ཕུག་ཅིག་ཡོད་རེད། འོ་དེ་འདྲས་བྱས་ནས་ད་འདི་རི་འདིའི་སྒང་ལ་ཡང་གནས་གཙོ་བོ་འདི་འདི་འདྲས་ར་བ་ཆགས་ཀྱི་ཡོད་རེད། ད་འདི་གསུངས་ཡོད་རེད། འདི་བྱས། ད་ལྟ་གནས་འདི་གི་ག་རེ་ཟེར་དགོས་རེད། ད་གནས་བཤད་མདོར་བསྡུས་ན། རེད་པ། གནས་བཤད་མདོར་བསྡུས་པ་ཡིན་ན་ད་འདིའི་སྒང་ལ་ཡ། དེ་ནས་གཙོ་བོ་དེ་ལི་ཡུལ་སྦས་ཡུལ་འདི་ཁ་ཁ་རེད། ད་འདི་མཁྱེན་དགོས་ཀྱི་འདུག་ལི་ཡུལ་སྦས་ཡུལ་ཁ་ཁ་ཡིན་པ། ད་འདི་ད་ལྟ་ང་ཚོ་ཁུངས་གཙོ་བོ་འདི་རང་བྱུང་སྔོན་རབས་ཀྱི་མདོ་གཞི་བཞག་བྱས། རེད་པ། ད་རང་བྱུང་སྔོན་རབས་ཀྱི་མདོ་གཞི་བཞག་བྱས་པའི་སྐབས་སུ་ལ་ཡང་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་དེ་ནས་རི་འདིའི་རྩེ་མོ་ལ་བཞུགས་ཡོད་པ་རྡོ་ཡི་བཞུགས་ཁྲི་འདི་ཡོངས་གྲགས་སུ་ད་ལྟ་གནས་ཡིག་ཆ་ཚང་ནང་ལོགས་ལ་སངས་རྒྱས་ཀྱི་བཞུགས་ཁྲི་ཟེར་བརྩིས་བསྡད་ཀྱི་ཡོད་རེད། བྱས་ཙང་སངས་རྒྱས་བཞུགས་པའི་གི་གནས་ཡིན་པ་བྱས། དེ་ནས་གཉིས་པ་འདི་རི་འདི་ལ་ཡང་རི་བོ་འབིགས་བྱེད་དང་བྱིན་རླབས་མཉམ་པ་ཡིན་ཙང་འདི་རི་འདི་གི་མིང་ལ་རི་བོ་འབིགས་བྱེད་ཡང་ཟེར་གྱི་ཡོད་རེད། གཙོ་བོ་ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས་པ་ཡིན་ཙང་ཨ་ནི་ཀླུ་སྒྲུབ་ཀྱི་རི། ཨ་ནི་ཀླུ་སྒྲུབ་ཀྱི་བྲག་ཕུག་དང་བཅས་པ་ཆ་ཚང་བཞུགས་ཡོད་རེད་ཞུ་བ་ཡིན། ད་ཇི་ལྟར་གླང་རུ་ལུང་བསྟན་ཟེར་ཡ་འདི་གནས་བཤད་མདོར་བསྡུ་ན་འདི་འདྲས་ཅིག་རེད།